ཧེ་ལོ་ཧེ་ལོ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ཨ་ནི་ང་རང་ཚོ་གི་ཊོ་རོན་ཊོ་གི་ཨ་ནི་ཀོ་མུ་ནི་ཊི་སྤྱི་ཚོགས་ཀྱི་ཐོག་ལ་ཡ་རོབ་ཞིག་ཞུ་ཡ་ཡིན། གནས་སྟངས། ད་ཁ་སང་གཟའ་ཉི་མ་ལ་ཡ་ཨ་ནི་ང་ཚོ་གི་Annual General Meeting ང་ཚོ་གི་གངས་ཅན་ཆོས་ལྡན་གླིང་ལ་ཡ་ཨ་ནི་ང་ཚོ་གི་ལོ་འཁོར་གྱི་རྩིས་ཁྲ་བྱས། དེ་ནས་ལོ་འཁོར་གྱི་ཨ་ནི་ཚོགས་འདུ་མི་མང་གི་མཉམ་དུ་ལ་ཡ་ཚོགས་འདུ་ཞིག་ཚོགས་པ་རེད། ད་ཚོགས་འདུ་གི་ནང་དོན་གཙོ་བོ་འདི་ཨ་ནི་ད་ལྟ་དེ་སྔ་ཨ་ནི་ང་རང་ཚོ་གི་ནང་སྤྱི་ཚོགས་ཀྱི་ནང་ལ་ཨ་ནི་རྒྱབ་ལོགས་ལ་ཡ་འགྲོ་བསྡད་པའི་གི་གནས་སྟངས་ཁ་ཤས་ཅིག་གནས་ཚུལ་ཅིག་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ཏོག་ཙམ་ཅིག་འཁྲུག་ཆ་དོད་པོ་གི་འགོ་བཙུགས་པ་རེད། རེད་བ། འགོ་བཙུགས་པ་རེད། ད་དེ་ནས་ནི་ཁ་སང་ཨ་ནི་ཚང་མ་ད་ལབ་པའི་དེ་ཚོ་ལབ་ཕར་ཚུར་དེ་བྱས་བྱས་ཚང་མ་གཙང་མ་ཆགས་རེད། ད་རྙོག་གཞི་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་འདི་སྔོན་ལ་ཡ་ཨ་ནི་ཚོགས་ཟུར་སྐལ་བཟང་ལགས་དང་ཨ་ནི་ད་ལྟ་ཚོགས་གཞོན་གཡུང་དྲུང་ལགས་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཡ་ཨ་ནི་ད་ལྟའི་གི་ང་ཚོ་ལས་ཐོག་གི་ཚོགས་གཙོ་བསོད་ནམས་ལང་ཀ་ལགས་བྱས། ཁོང་ཚོ་བར་དུ་ལ་ཡ་ཨ་ནི་སྔོན་མ་ཅིག་ད་ཁྲིམས་མཐུན་གྱི་ཐོག་ལ་ཡ་ང་རང་ཚོ་གི་ད་སྒྲིག་གཞི་ལབ་དགོས་རེད་བ། ད་ཁྲིམས་མཐུན་ལབ་ན་ང་རང་ཚོ་གི་གངས་ཅན་ཆོས་ལྡན་གླིང་གི་སྒྲིག་གཞི་མི་མང་གི་འདི་སྒྲིག་གཞི་གི་ནང་ལ་ཡ་མཐུན་མ་མཐུན་གྱི་ཐོག་ལ་ཡ་ཨ་ནི་འོས་ཤོག་གི་ཐོག་ལ་ཡ་རྙོག་དྲ་ཅིག་ཆགས་ཡོད་རེད། ཆུང་ཆུང་ཅིག་རེད་བ། འདི་ཁ་སང་ཚང་མ་གཙང་མ་ཆགས་རེད། ད་འདི་གི་རྒྱབ་ལྗོངས་འདི་ལ་ཡ་ང་རང་ཚོ་འདུག་སེ་བལྟས་ཡོང་དུས་སྒང་ལ་ད་ང་ཚོའི་གི་ཆུ་ཚོད་གཉིས་ལྷག་ཅིག་ཡ་ཨ་ནི་ཡར་མར་བགྲོ་གླེང་འགྲོ་ཡོང་དུས་སྒང་ལ་ཨ་ནི་བར་དུ་ཅིག་ལ་ཡ་ཁྱོད་དང་ང་ཁ་དང་སྣ་བྱས་བྱས་བར་དུ་ཅིག་ལ་ཏོག་ཙམ་ཅིག་སླེབས་ཡོད་རེད། གང་ཡིན་ཟེར་ཁ་ཡོད་མ་རེད། འདི་གང་ལྟར་རྡོག་རྡོག་ང་རང་ཚོ་གི་འདི་གི་ནང་ལ་སྟབས་ལེགས་པ་ཅིག་ལ་ད་མི་རེ་གཉིས་ཅིག་རྒྱབ་ལོགས་ལ་བསྡད་ནས་ཨ་ནི་སྤྱི་ཚོགས་དཀྲུག་བསྡད་མཁན་འདི་འདྲས་ཡོད་རེད། རྒྱབ་ལོགས་ལ་བསྡད་ནས་ཨ་ནི་ད་ལྟ་མིང་རྫུན་མ་བཟོས། ཨ་ནི་སྤྱི་ཚོགས་དྲ་རྒྱའི་གི་ནང་ལ་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་དཀྲུག་བསྡད་མཁན་ཕར་ཕྱོགས་ཚུར་ཕྱོགས་དཀྲུག་བསྡད་མཁན་འདི་འདྲས་རེ་གཉིས་ཅིག་ཡོད་རེད། ཡག་པོ་བྱུང་སོང་། དེ་ཚོ་གི་མདང་དགོང་ཁ་ནས་ཡ་མ་ལབ་པ་དེ་ཡག་པོ་བྱུང་སོང་། དེ་ཚོ་ལབ་པ་ཡིན་ན་དེ་ནས་གནས་ཚུལ་མང་པོ་ཐོན་གི་རེད་བ། ད་ཡིན་ནའི་མདོར་བསྡུས་བཤད་པ་ཡིན་ན། ཨ་ནི་ང་ཚོ་མི་100་ནས་མི་གསུམ་ཞིག་ད་སྤྱི་ཚོགས་ག་བ་ཡིན་ན་སྤྱི་ཚོགས་ག་ཚད་པར་ཕེག་ཅིག་ཡིན་ན་ཐོན་གི་ཡོད་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། འདི་ཧ་ལས་གལ་ཡོད་མ་རེད། ཡིན་ནའི་ང་ཚོའི་གི་ད་ཁ་སང་དོན་དངོས་པོ་འདི་ད་ང་རང་ཚོ་གི་རྙོག་དྲ་སེལ་ཡས་ཀྱི་ཨ་ནི་རྒྱུ་གཙོ་བོ་root cause ལབ་ཀྱི་རེད་བ། ད་རྩ་གཞི་འདི་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྒྲིག་གཞི་གི་གཞི་བཞག་ནས་ཨ་ནི་ག་རེ་ལ་ནོར་འདུག་ཨ་ནི་འདི་ལ་གཞི་བཞག་ནས་འགྲོ་ཡས་ཀྱི་མཐའ་མ་ཐག་གཅོད་ཆགས་ཡོང་དུས་སྒང་ལ་གནས་སྟངས་འདི་སྒང་ལ་བབས་རེད། དཔེ་མ་སྲིད་ཀྱི་གནས་ཚུལ་ཡག་པོ་ཆགས་རེད། ད་སྤྱི་ཡོངས་ཀྱི་བཤད་པ་ཡིན་ན། གང་ལྟར་འདི་རྡོག་རྡོག་ཅིག་བཤད་པ་ཡིན་ན་རོ། ང་རང་ཚོ་གི་ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཊོ་རོན་ཊོ་གི་ནང་ལ་ད་ལྟ་བར་དུ་ད་མི་འབོར་ཡིན་ན་ཆེ་ཤོས་གཉིས་པ་ཅིག་ཆགས་བསྡད་ཡོད་རེད། ནིའུ་ཡོག་རེད་དང་པོ་དེ། གཉིས་པ་དེ་ཨ་ནི་ང་རང་ཚོ་ཊོ་རོན་ཊོ་དེ་ཆགས་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ཁ་ཐོར་གྱི་གཞིས་ཆགས་ནང་ལ་རོ། འཛམ་གླིང་ནང་ལ། ད་དེ་ནས་ནི་ང་ཚོ་ད་ལྟ་བར་དུ་ཨ་ནི་དཔེ་མ་སྲིད་ཀྱི་ཚགས་ཚུད་པོ་དང་ཡག་པོ་ཅིག་བྱུང་ཡོད་རེད། ད་འདི་ཡག་པོ་བྱུང་ཡས་ཀྱི་རྒྱུ་རྐྱེན་ཚང་མ་ག་རེ་ཆགས་བསྡད་ཡོད་ལབ་ན། མི་མང་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་བཞག་རྒྱུ་ཅིག་རེད། ད་ད་ལྟའི་གི་གནས་སྟངས་འདི་ལ་ང་ཚོ་ཊོ་རོན་ཊོ་ལ་ཡ་ད་གནས་སྟངས་ཡག་པོ་ཅིག་ཡོད་པ་གང་ཞིག་ལ་ཡ་ང་ཚོའི་གི་ད་ཆ་རྐྱེན་བསྐྲུན་ཐུབ་ཡ། ཨ་ནི་ཧོལ་ནང་ལ་མཐུན་རྐྱེན། དཔལ་འབྱོར་གྱི་གནས་སྟངས། མི་མང་གི་གནས་སྟངས། མི་འབོར་ལ་དཔག་པའི་དཔེ་མ་སྲིད་ཀྱི་ཡག་པོ་ཅིག་ཆགས་བསྡད་ཡོད་རེད། རོ། སྒྲ་འཁྲུག་པ་པད་མེད་པ་བྱས་ཞེ་དྲག་རོ། ཨ་ནི་རྩོད་རྙོག་དེ་ཏོག་ཙམ་ཡོང་གི་རེད། ཁ་སང་ང་ཚོ་གི་རྩིས་ཀྱི་སྐབས་ལ་ཀྱེ་ཨ་ནི་དྲི་བ་དྲིས་ལན་མང་པོ་བྱུང་བར་དེ་ཚོ་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། གཅིག་གིས་གཅིག་ལ་ཡ་ཨ་ནི་པར་སོ་ནལ་ལབ་ཀྱི་རེད་བ། འདི་མ་ལེན་པ་བྱས་དྲི་བ་འདི་དྲི་བ་བཏང་བ་རེད། པེ་ཤག་གི་སྐོར་ལ་དྲི་བ་བཏང་བ་རེད། འདི་ཚོ་གི་ཐོག་ལ་དཔེ་མ་སྲིད་ཀྱི་ཡག་པོ། འདི་ངས་ད་ལྟ་རྩིས་ཀྱི་དྲི་བ་དྲིས་ལན་འདི་ཚོ་ངས་ཀྱི་འདི་བི་ཌིའོ་འདི་གི་རྗེས་ལ་ཡ་ཨ་ནི་བི་ཌིའོ་གཅིག་བཏང་གི་ཡིན་རོ། ང་ཚོ་ཊོ་རོན་ཊོ་གི་གནས་སྟངས་འདི་རྣམ་པ་ཚོ་མཁྱེན་གྱི་རེད། ད་ཁ་སང་འདི་ནང་ལ་ཡ་མི་ང་རང་ཚོ་མི་ཁྲི་སྒང་ལ་ཡོད་དུས་སྒང་ལ་ཚང་མ་འཛོམས་ཐུབ་མི་འདུག་བ། འདི་འདྲས་བྱེད་དུས་སྒང་ལ་ད་འདི་ང་རང་ཚོ་གི་མི་མང་གི་ཆེད་དུ་ཡིན་རོ། གང་ལྟར་མཐའ་སྡོམ་འདི་ང་ཚོ་དཔེ་མ་སྲིད་ཀྱི་ཨ་ནི་བཀྲ་ཤིས་ལོ་ལེགས་ཡག་པོ་ཞེ་པོ་ཅིག་ཆགས་སོང་། ང་ཚོ་ཊོ་རོན་ཊོ་མི་འདི་ལ་ང་ཚོ་མཐའ་མ་ཐག་གཅོད་དེ་མི་མང་གི་ལག་ལ་ཡོད་རེད་བ། དབང་ཆ་དེ་མི་མང་ལ་ཡོད་རེད་ཞུ་ཡས་དེ། ད་ད་རིང་འདི་ལ་ང་ཚོ་གི་ལེ་སན་ཡག་པོ་ཅིག་རག་ཡོད་རེད་བ། མི་མང་ལ་ཡ་ང་ཚོའི་གི་ག་ཚད་མོ་ག་ཚད་ང་རང་ཚོ་རྩོད་རྙོག་ཅིག་སླེབས་པ་ཡིན་ནའི་ང་རང་ཚོ་གི་སྤྱི་པའི་གི་སྒྲིག་གཞི་ཅིག་ཡོད་རེད། ཚོགས་པ་ག་བ་ཡིན་ནའི་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེ་འགལ་མེད་པ་ཡིན་ན་རྙོག་དྲ་ཆགས་ཀྱི་ཡོད་མ་རེད། དོན་གཙོ་བོ་དེ་སླེབས་ཀྱི་ཡོད་རེད། ད་བབས་ས་དེ་དེ་རེད། ཨ་ནི་འདི་སྒྲིག་གཞི་ལ་མ་ལྟ་བ་བྱས་ཏེ་ཕར་སྐོར་ཚུར་སྐོར་བྱས་ན་སྤྱི་ཚོགས་སྦག་ཤ་དེ་གི་ཡོད་རེད། བྱས་ཙང་ང་ཚོའི་གི་ད་ཊོ་རོན་ཊོ་ན་ཡ་ཨ་ནི་སྤོབས་པ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། གཅིག་གིས་གཅིག་ལ་བསམ་ཤེས་བྱེད་ཐུབ་མཁན། བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། སྤྱི་པའི་དོན་ལ་བསམ་བློ་བཏང་ཐུབ་མཁན་ཅིག་དེ་འདྲའི་ཅིག་ཡོད་ཅེས་བྱས་ད་ལྟ་བར་དུ་སྤོབས་པ་ཐོག་ནས་ཞུ་ཐུབ་ཡ་འདུག་ད་ཁ་སང་གི་ཨ་ནི་ཚོགས་འདུ་འདི་གི་ཉེ་བའི་གི་བརྒྱུད་རིམ་ནང་ལ་ད་ཕར་ཕྱོགས་ཚུར་ཕྱོགས་ནས་ཡ་སྐད་ཆ་བཤད་ཡོང་དུས་སྒང་ལ་མཐའ་མ་ཐག་གཅོད་འདི་དཔེ་མ་སྲིད་ཀྱི་གང་ལྟར་ངེད་ཀྱི་སྡོམ་འདི་ག་རེ་རྒྱག་གི་ཡོད་ལབ་ན་རྣམ་པ་ཚོ་ལ་རོ། རྩོད་པ་རྒྱག་པའི་སྐབས་ལ་ད་ཡོང་གི་རེད་རོ། ཁོས་ད་ཁ་ཨ་ནི་འདུག་ཞེས་མང་པོ་ཅིག་ཡོང་གི་རེད། ཡིན་ནའི་མཇུག་སྡོམ་འདི་མཐའ་མ་མཐའ་སྡོམ་འདི་ངེད་ཀྱི་མཇུག་སྡོམ་འདི་ག་རེ་ལེན་ཡིན་ལབ་པ་ཡིན་ན་ཚང་མ་སྡོམ་ནས་ཡ་བྱེད་དུ། འདི་ནང་ལ་ཡ་པེ་ཤག་ཟ་བཞག་པ་དང་། སྤྱི་ཚོགས་ནང་ལ་ཡ་ད་རྐང་བཙུགས་ནས་བྱས་བཞག་པ་དང་འདི་འདྲའི་གང་ཡང་རེད་མི་འདུག་དོན་ངོ་བོ་འདི་དངོས་གནས་ཁོ་རང་ཚང་མས་ཀྱི་ད་ལྟ་བར་དུ་ད་ཚོགས་གཙོ་ནོར་བུ་ཚེ་རིང་ལ་སྐབས་ནས་བྱས་ད་ལྟ་བར་དུ་འདི་འདྲས་མར་འགྲོ་ཡོང་དུས་སྒང་ལ་སུ་གང་གིས་ཨ་ནི་ཅིག་དཔང་པོ་སྟོན་ཡ་དང་པེ་ཤག་ཟ་བཞག་རྒྱུ་དང་དེ་འདྲས་ཁྱོན་ནས་ཁོ་རང་ཡོད་མ་རེད། ད་ལྟ་བར་དུ་ཚང་མ་ག་རེ་འདུག་ལབ་ན་ལས་ཀ་དངོས་གནས་ཁོ་རང་ཚང་མ་དཀའ་ལས་རྒྱག་མཁན་བྱས། དཀའ་ལས་རྒྱག་པ་མ་ཚད་ཀྱི་དཀའ་ལས་བརྒྱབ་ནས་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་ང་རང་ཚོ་གི་གནས་སྟངས་ཡོང་བསྡད་དེ་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་བསམ་འཆར་གྱི་ངོ་བོ་ཐོག་ནས་གོ་བརྡ་མ་སྤྲོད་ནས་ཨ་ནི་རྒྱབ་ལོགས་ལ་མི་རེ་གཉིས་ཅིག་རྒྱབ་ལོགས་ལ་ཡ་དེ་ནི་དཀྲུག་བསྡད་མཁན་གྱི་གནས་སྟངས་ཅིག་ཆགས་ནས་རྒྱུ་རྐྱེན་འདི་ལ་ལྟ་ནས་ང་ཚོ་ཆགས་རྒྱུ་རེད་ཤག་དང་པོ་སླེབས་བསྡད་རྒྱུ་དེ་ཚོ་སྐད་ཆ་བཤད་བསྡད་མཁན་དེ་ཚོ་མདུན་ལ་བཤད་བསྡད་མཁན་དེ་ཚོ་དཀྲུག་མཁན་མ་རེད། གང་ཡིན་ཟེར་ན་མདུན་ལ་ཁ་རི་ཁ་ཐུག་བཤད་ཀྱི་ཡོད་རེད། དེ་སྐབས་ལ་སྐྱོན་གསང་གི་ཡོད་རེད། ང་ཚོ་ཁ་སང་འདི་བར་དུ་ལ་ཡ་ལབ་རེས་མང་པོ་ཐུག་ཡོང་དུས་སྒང་ལ་སྐད་ཆ་ཚང་མ་གཙང་མ་ཆགས་ཀྱི་འདུག་ཨ། དཔེ་མ་སྲིད་ཡག་པོ་ཆགས་སོང་། སྐྱབས་ལ་བསྡད་བསྡད་མཁན་ཞིག་འདུག་མིང་རྫུན་མ་འཁྱེར་ནས་སོ་ཤལ་མི་ཌི་ཡ་ནང་འདི་འདྲས་ཀྱི་དཀྲུག་བསྡད་མཁན་རེ་གཉིས་ཁ་ཤས་ཅིག་ཡོད་རེད། ཨ་ནི་སྒེར་གྱི་འདི་འདྲས་ཁྱེར་ན་ཚ་འཁྱེར་འོང་མཁན་དང་འདི་འདྲས་མང་པོ་ཅིག་ཡོད་རེད། འདི་ཚོ་ཐོག་ལ་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། ང་རང་ལ་ཡིན་ན་འདི་འདྲས་སྒེར་གྱི་འདི་འདྲས་ཁ་ཤས་ཅིག་གནས་སྟངས་འདི་འདྲས་བཤད་མཁན་མང་པོ་སླེབས་མྱོང་རོ། སྤྱི་ཚོགས་ཀྱི་ད་ཁོ་འདི་འདྲས་ལྟ། ཚོགས་གཙོ་གཅིག་གཅིག་འདི་འདྲས་ལྟ། སྔོན་མ་ཚོགས་གཙོ་འདི་འདྲས་ལྟ་བྱེད་མཁན་འདི་འདྲས་སླེབས་མྱོང་། ཡིན་ནའི་ངས་འདི་ཚོ་སྐད་ཆ་འདི་ཚོ་བདག་པོ་རྒྱག་གི་མེད། དངོས་འབྲེལ་མིན་པ་འདི་ངས་ཀྱི་ཧ་གོ་ཡོད། དངོས་འབྲེལ་ཡིན་པ་ཡིན་ན་མི་སོ་སོ་རང་དོ་བདག་གིས་བཤད་ཁ་ཐུག་སྐོར་བཤད་ཡ་ཡོད་རོ། བཤད་ཐུབ་ཀྱི་མི་འདུག་བ། རྒྱབ་ལོགས་ནས་ལབ་ཡ་འདི་གནས་ཚུལ་འདི་ཡག་པོ་མེད་པ་གི་ང་མེ་ཅུར་ཅིག་ཡིན་རོ། འདི་རྒྱུ་མཚན་ལ་ལྟ་ནས་ངས་ཀྱི་འདི་ཚོ་ལ་བདག་པོ་རྒྱག་གི་མེད། རྒྱབ་ལོགས་ནས་བཤད་ཡིན་ཚོ་ད་ང་ལ་རེ་བ་ཅིག་རྒྱག་གི་ཡོད་རོ། སྤྱི་ཚོགས་ཀྱི་ནང་ལ་ད་ཅིག་བཤད་ན་བསམ་ནས་འདི་བཤད་ཡ་འདི་ངས་ཀྱི་ཁུངས་ལུང་མེད་པ་དང་དོན་དང་ལྡན་པ་དང་རྒྱུ་མཚན་མེད་པ་ཡིན་ན་ངས་ཀྱི་ནམ་ཡང་བཤད་ཀྱི་མ་རེད། སྤྱི་པ་ལ་ཕན་ཡ་བྱས་ན་ངས་ཀྱི་ཏན་ཏན་ངས་ཀྱི་ལམ་སྟོན་ནས་ངས་ཀྱི་བྱེད་ཀྱི་རེད་ཞུ་ཡ་ཡིན་རོ། ད་ད་རེས་འདི་ལ་ཡ་ཨ་ནི་རྣམ་པ་ཚོ་ཞུ་ཡ་གཅིག་ལ་ང་ཚོ་ཊོ་རོན་ཊོ་འདི་ད་ལྟ་བར་དུ་ད་སྤྱི་ཚོགས་ཀྱི་ནང་ལ་ད་ཨེག་ཛམ་པལ་ལབ་ཀྱི་རེད་བ། མིག་དཔེ་ཡག་ཤོས་ཅིག་ ང་ཚོ་སྤྱི་ཚོགས་དེ་ཆགས་བསྡད་ཡོད་རེད། ཊོ་རོན་ཊོ་དེ། ད་ག་རང་མུ་མཐུད་ནས་གནས་རོགས་གནང་ཞུ་ཡ་ཡིན་རོ། ད་ང་ཚོ་མཐའ་སྡོམ་འདི་ཁ་སང་ཚོགས་གཙོ་རྙིང་པ་དང་ཨ་ནི་ཚོགས་གཞོན། ཚོགས་གཙོ་ཟུར་པ། ཚོགས་གཞོན་ཟུར་པ། ཨ་ནི་ད་ལྟ་ལས་ཐོག་གི་ཚོགས་གཙོ་ཁོང་ཚོ་བར་དུ་ལ་ཡ་ད་ཨ་ནི་ཞི་མོལ་གྱི་ཆ་ཚང་ཅིག་ཨ་ནི་ལེགས་པར་གྲུབ་སོང་ཟེར་བ། ང་ཚོ་འདི་གཏམ་བཟང་ཆེན་པོ་ཅིག་རེད། ང་ཚོ་ཊོ་རོན་ཊོ་ལ་ཡ་ད་མི་མང་དེ་ཚོ་བསོད་ནམས་ཆེན་པོ་ཅིག་རེད་ཤག་ད་ལྟ་བར་དུ་ང་ཚོ་ད་དཔེ་ཡག་པོ་འགྲོ་སོང་ཞུ་ཡ་ཡིན། ད་དེ་ནས་ནི་ད་རེས་ནི་ང་རང་ཚོ་ལ་ཡ་ཨ་ནི་ཁག་དཀྲི་ཡ་དང་ཨ་ནི་ཀེ་སི་དེ་འདྲས་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་རེས་ནི་ཨ་ནི་ཌི་སོལ་བ་ཆགས་རེད་རོ། འདི་ད་ལྟ་ཚོགས་གཙོ་ད་ལྟ་ལས་ཐོག་གི་ཚོགས་གཙོ་དང་ཨ་ནི་ཚོགས་གཙོ་ཟུར་པ་དང་ང་རང་ཚོ་གི་ཨ་ནི་ཚོགས་གཞོན་ཟུར་པ་ཁོང་ཚོ་གསུམ་གྱི་ཀི་ལེ་རི་ཕི་ཀེ་ཤན་ཨ་ནི་གཙང་སེལ་གནང་གི་རེད་ཞུ་ཡ་ཡིན་རོ། ཨ་ནི་འདི་གསན་རོགས་གནང་། དེ་ནས་ནི་རྣམ་པ་ཚོ་ཚང་མ་ད་གཙང་མ་གཙང་རྐྱང་མཁྱེན་གྱི་རེད་ཞུ་ཡ་ཡིན་རོ། ཨ་ནི་ཊོ་རོན་ཊོ་འདི་མུ་མཐུད་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་རྒྱབ་ལ་ཡ་བསྡད་དེ་ངས་འདི་ཚོ་ཏག་ཏག་བཟོ་ཡ་གི་ང་རང་ཚོ་གི་ག་ལེ་ག་ལེ་འདི་སྟོན་དགོས་རོ། དང་པོ་ཡིན་ན་རེ་གཉིས་ཅིག་རྒྱབ་ལ་བསྡད་དེ་ཡིན་དུས་ལབ་མ་སོང་། མ་ལབ་སོང་ན་འདི་ནང་ལ་གནས་ཚུལ་ཏན་ཏན་ཁོང་ཚོ་གི་དམར་རང་བུད་ཀྱི་རེད། འདི་ནང་ལ་རོ། ཡིན་ན་ཁོང་ཚོ་ལབ་མ་སོང་བ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཁོ་རང་ཚོ་རླུང་རྟ་ད་འདི་རོ། ད་འདི་ད་རེས་ནི་མ་ཡོང་བའི་གི་རེ་བ་ཞུ་གི་ཡོད་རོ། ང་ཚོ་ཊོ་རོན་ཊོ་འདི་དཔེ་མ་སྲིད་ཀྱི་ཡག་པོ་ཆགས་སོང་། གཙང་མ་ཆགས་སོང་། ཨ་ནི་ཚང་མ་མུ་མཐུད་ནས་ད་ག་རང་ང་ཚོ་སྤྱི་ཚོགས་འདི་ཡག་པོ་ཅིག་ཆགས་དགོས་ཀྱི་རེད། ང་ཚོ་ཊོ་རོན་ཊོ་གི་སྤྱི་ཚོགས་འདི་ད་ལྟའི་གི་མཐུན་རྐྱེན་འདི་གལ་སྲིད་ང་ཚོ་འདི་རྙོག་དྲ་འདི་རབ་དང་རིམ་པ་འགྲོ་བ་ཡིན་ན། རྙོག་དྲ་འདི་ག་རེ་ཆགས་ཀྱི་རེད་ལབ་ན། ང་ཚོ་སྤྱི་ཚོགས་འདི་དུམ་བུ་འགྲོ་གི་རེད། ཨ་ནི་སྤྱི་ཚོགས་འདི་མེད་པ་ཆགས་ཀྱི་རེད། ང་ཚོ་གི་འདི་ཚོགས་ཁང་འདི་ད་ལྟ་འདི་འདྲས་ཀྱི་གནས་སྟངས་ཡག་པོ་ཅིག་འདི་རེད་བ། མེད་པ་ཆགས་ན་གྱོང་འདི་སུ་རག་གི་རེད། མི་མང་དང་མི་མང་གི་སྤུ་གུ་མ་འོངས་པ་གི་འདི་ཚོ་ཨ་ནི་དེ་ལ་སློབ་སྦྱོང་གཟའ་མཇུག་གི་སློབ་སྦྱོང་བྱེད་ཡ་ཡོད་མ་རེད། ཇིམ་རྩེ་ཡ་ཡོད་མ་རེད། རྩེད་མོ་གནས་རིགས་འདྲ་མི་འདྲ་རྩེ་ཡ་ཡོད་མ་རེད། རིག་གཞུང་སྒང་ལ་འདྲ་མི་འདྲ་བྱེད་ཡ་ཡོད་མ་རེད། ད་ལྟ་དེ་ལ་གཟའ་སྤེན་པ་དང་ཉི་མ་ཟེར་དུས་ཚ་ཚ་འུར་འུར་འགྲོ་བསྡད་ཀྱི་ཡོད་རེད། མི་མང་ཚང་མ་ཧ་ཧུ་ལ་ནི་གཟའ་ལྷག་དཀར་ཉིན་མོ་དེ་རྒན་གོག་ཚང་མ་འཛོམས་ནི་དེ་ལ་ནི་ཁོ་རང་ཚོ་པད་ཁོ་ར་དེ་ལ་ཞལ་ལག་བྱས། དེ་ནི་ཁོ་རང་ཚོ་འདི་ནང་ལ་ཅི་ག་ན་སོ་སོའི་གི་ད་པད་ཁོ་ར་དེ་ལ་དངོས་གནས་ཁོ་ར་གཞིས་ཆགས་ཅིག་གི་ཆེན་པོ་ཅིག་གི་ད་ཅིག་པད་སྤྲོ་བོ་སྐྱིད་པོ་ནང་ནས་མི་མང་དེ་ཚོ་བསྡད་ཡོད་རེད། དེ་ཚོ་བསྡད་སྟངས་འདི་འཕྲོ་བརླག་མ་བཏང་རོགས་བྱེད། རོ། རྒན་གོག་དེ་ཚོ་སྐྱིད་ཐག་ཆོད་བསྡད་རེད། སྤུ་གུ་དེ་ཚོ་དེ་ལ་མ་འོངས་པ་གི་མདུན་ལམ་ཐོག་ལ་དཔེ་མ་སྲིད་ཀྱི་ཡག་པོ། གཟའ་སྤེན་པ་ཉི་མ་ལྟ་ན་ད་ཁྱེད་རང་ཚོ་དེ་ལ་ཚ་ཚ་འུར་འུར་ཧོན་ཐོར་རེ་རེད། ད་ཁ་སང་སྔོན་མ་དོ་ངེད་ཀྱི་གཟའ་སྤེན་པ་དང་ཉི་མ་གི་མཛད་རིམ་ཆུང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 ་ཅིག་ངས་བཟོ་དགོས་བསམས། འདི་ནས་ནི་སྐྱེ་དམན་གཅིག་གིས་ཡང་ཨོ་པར་མ་བརྒྱབ་ན་ངའི་སྤུ་གུ་པར་མ་བརྒྱབ་ན་དེ་འདྲའི་འདྲ་བོ་ཅིག་ལབ་བསྡད་དུས་ཉོབ་སྟེ་ངས་ཚང་མ་མེད་པ་བཟོས་ཤིང་རོ། སྤྱི་བཏང་གི་ང་ཚོ་སྤྱི་ཚོགས་ལ་རེ་གཉིས་དེ་འདྲ་ཡོང་གི་རེད། ད་དེ་འདི་རེད་འདུག་ད། སྤུ་གུ་ཆེད་དུ་རེད་མི་འདུག་སྤྱི་བཏང་གི་པར་བརྒྱབ་ན་ཨ་ནི་ད་ཡུ་ཊུབ་པར་ཅིག་ཡིན་འདུག་གང་ལ། ཨ་ནི་ཁ་ཤས་ཀྱིས་མིག་ལ་གཟན་པོ་ཞུགས་འདུག་ཡུ་ཊུབ་པར་ལབ་ཚར་བའི་རྗེས་ལ་པེ་ཤག་བཟོ་མཁན་ཅིག་བརྩི་གི་འདུག་འདི་རྣམ་དབྱེ་མ་རེད། ད་ལྟ་བར་དུ་ཊོ་རོན་ཊོ་ལ་ཡ་ཨ་ནི་མི་མང་གིས་བསྔགས་བརྗོད་བྱེད་དགོས་ཡ་དེ་རྒྱུ་རྩ་བ་གཅིག་ག་ནས་སླེབས་ཀྱི་ཡོད་རེད་ལབ་ན། ཡུ་ཊུབ་པར་དེ་ཚོ་བརྒྱུད་ནས་ཨ་ནི་ཊོ་རོན་ཊོ་གི་བྱས་རྗེས་དེ་ཚོ་སྟོན་བྱས། ཊོ་རོན་ཊོ་ཟེར་མཁན་དེ་སྤྱི་ཚོགས་དེ་དཔེ་ཡག་པོ། རྒྱ་ཆེན་པོ་གཞི་ཆེན་པོ། ཨ་ནི་མི་མང་ཡག་པོ། འཆམ་མཐུན་ཆེན་པོ། ད་ལྟ་བར་དུ་མི་མང་གི་ནང་ལོགས་ལ་ཡ་གུ་རུབ་གཉིས་ཆགས་ཡོད་མ་རེད། ད་ལྟ་བར་དུ་རོ། དེ་འདྲའི་མིག་དཔེ་ཅིག་ཡོད་དུས་མི་ཚང་མ་ཧོན་ཐོར་གི་འདུག་འདི་ཧོན་ཐོར་ཡས་དེ་མི་མང་འཛམ་བུ་གླིང་གི་ནང་ལ་ཁྱབ་ཡས་དེ་ཡུ་ཊུབ་པར་གྱི་བཀའ་དྲིན་རེད་ད། ཡུ་ཊུབ་པར་དེ་ཚོ་གི་བཀའ་དྲིན་རེད་ད། རོ། དེ་ཚོ་མཁྱེན་པ་བྱས་ན་ཡག་པོ་ཡོད་རེད། རེ་གཉིས་ཅིག་གིས་ཨ་ནི་དེ་འདྲས་གནང་བསྡད་མཁན་འདུག་འོ་ཡ། ད་དེ་རིང་པོ་མ་འགོར་བའི་ཐོག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་ཟུར་པ་འདི་ཚོ་གིས་ཨ་ནི་རྣམ་པ་ཚོ་བཀའ་མོལ་འདི་མཐའ་སྡོམ་འདི་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན། ད་དེ་རིང་དེ་ང་རང་ཚོ་ཚོགས་པའི་གི་ད་དཀའ་ངལ་ཅིག་གི་བར་ལམ་ཅིག་འདུག་སེ་འཕྲད་པས། ཨ་ནི་དཀའ་ངལ་དེ་འཕྲད་ནས་དཀའ་ངལ་དེ་གི་ཐོག་ནས་ཨ་ནི་ཅིག་གི་གནས་ཚུལ། ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཞེས་ཞུས་པ་ཡིན་ན། ཚོགས་པའི་གི་སྒྲིག་གཞི་དེ་གང་ཡོད་པ་དེ་ཨ་ནི་སྒྲིག་གཞི་གཞིར་བཟུང་གི་ལག་ལེན་འཁྱེར་ཐུབ་ཡས་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཡ་ད་འདི་སྲུང་སྐྱོབ་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་ཕ་གིར་ད་སྔོན་འགྲོ་ལ་ཡིན་འདིའི་གཡས་ནས་ཡ་ཨ་ནི་རྒྱུན་ལས་ཡིན་པའི་ཐོག་ནས་ཨ་ནི་འགན་ཅིག་མ་བཞེས་ན་ད་འདུག་བཞག་བཞག་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ཡང་འདི་མཛུབ་གུ་འཛུགས་ས་ཆགས་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་མ་འོངས་པ་ལ་ཡ་ཨ་ནི་ཅིག་ཁྲིམས་སྒྲིག་གཞི་མ་འཁྱེར་མཁན་འདི་འདྲའི་གནས་ཚུལ་ག་རེ་བྱུང་བ་ཡིན་ནའི་སྤྱི་ཚོགས་ནང་ལ་ཡ་སྔོན་མ་འདི་འདྲའི་ཅིག་བྱེད་ཡོད་མ་རེད། ད་སྔོན་མ་ཁྱོན་ནས་གལ་དགོས་ཞིག་ལབ་ཡོད་མ་རེད། འགྲིག་པ་རེད། ད་ད་རེས་འདུག་སེ་འགྲིག་གི་རེད་ཟེར་བྱས་ལམ་ཁ་སྡུག་ཅག་ཅིག་མ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་ཅིག་ད་དང་པོ་སོ་སོའི་ངོས་ནས་ཅིག་ཕ་གིར་ལ་ཡ་དངུལ་འགྲོ་སོང་འགྲོ་གི་ཡོད་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་སྐད་ཆ་མཐོ་ས་དང་དམའ་ས་མང་པོ་ཅིག་བཤད་ཡོད་རེད། དེ་ཚོ་བཤད་དེ་ཚོ་ལས་ཅིག་གི་སོ་སོའི་ངོས་ནས་གལ་མ་ཉན་པ་དང་ཅིག་ད་དེའི་གནད་འགག་མ་བརྩིས་ནས་ཨ་ནི་མུ་མཐུད་བྱས་ད་འདུག་བྱས་ནས་འགྲོ་དང་། དེའི་གི་གྲུབ་འབྲས་ཀྱི་ཐོག་ནས་ད་ད་རེས་དེ་མི་མང་མང་པོ་ཞེ་པོ་ཅིག་འདུག་སེ་ཚོགས་འདུ་ལ་ཕེབས་དུས་ཙམ་པ་ལ་ཡ་ཨ་ནི་མི་མང་མང་པོའི་གི་ཚོར་སྣང་ལ་ཡ་ད་ཅིག་གི་ཕ་གི་ལ་དེ་འདྲའི་གི་གནས་ཚུལ་དེ་ཨ་ནི་མེད་པ་དང་ཨ་ནི་ཅིག་གི་གནས་ཚུལ་དེ་གཙང་མ་ཅིག་ཆགས་ཡ་གི་འབོད་པ་ཞུ་ཞུ་སོང་གི་ད་ད་རེས་དེ་མི་མང་གི་དགོངས་འཆར་ཕེབས་པ་ནང་བཞིན་གྱི། ཨ་ནི་ད་དེ་ལ་ཡ་གཙང་མ་བཟོ་ཡས་ཀྱི་ཐོག་ལ་ཡ་ད་རྒྱུན་ལས་རྣམ་པ་རེད། ད་ནང་བཞིན་གྱི་ཚོགས་གཙོ་རེད། ཚང་མས་ཀྱི་ཨ་ནི་དེ་ལ་ཡ་ཞལ་བཞེས་གནང་། འདིའི་ཐོག་ནས་ཨ་ནི་ད་དེ་རིང་ང་ཚོ་དེ་བཀྲ་ཤིས་ལོ་ལེགས་ཟེར་བྱས་གནས་ཚུལ་འདི་གཙང་མ་ཡག་པོ་ཞིག་ཆགས་རེད། འོ་དེའི་གི་ཐོག་ནས་ཨ་ནི་ཅིག་ད་མ་འོངས་པ་ལ་ཡ། གང་ལྟར་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་སྒྲིག་ཕ་གིའི་ཚོགས་པ་འདི་ལས་དོན་བྱེད་རྒྱུ་བྱེད་ཡས་བྱས་པའི་སྐབས་ལ་ཡ་ཨ་ནི་སྒྲིག་གཞི་འདི་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། སྒྲིག་གཞི་འདི་དེ་ཨ་ནི་འོག་ནས་ལས་ཀ་ཅིག་བྱས་པ་ཡིན་ན་ཨ་ནི་སྒེར་གྱི་ཕ་གིར་ལ་ཡ་དབང་ཆ་དང་ཨ་ནི་སྒེར་གྱི་སྐད་ཤུགས་ཆེ་ཆུང་དང་ཅིག་གི་ཕ་གིར་ལ་ཡ་ཅིག་སྒེར་གྱི་ཨ་ནི་ཅིག་སོ་སོའི་གི་བསམ་བློའི་ནང་ལ་ཡ་ཅིག་གི་འགྲིག་རྒྱུ་དགོས་ད་དེ་འདྲའི་གི་ཐོག་ནས་འགྲོ་ཡ་མེད་པ་ཞིག་གང་ལྟར་ཅིག་ཕ་གིར་ལ་ཡ་མི་མང་ནང་ལ་ཡ་ཅིག་ཚོགས་པའི་གི་འགན་དེ་སྒྲིག་གཞི་བརྒྱུད་ནས་འཁྱེར་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ད་ད་རེས་འདུག་བྱས་ནས་སེལ་བྱ་བ་དེ་ང་རང་ངོས་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ཕེབས་མཁན་གྱི་ད་ད་གིན་མི་མང་མང་པོ་ཞིག་ཡོད་རེད། མི་མང་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡས་དང་ཨ་ནི་རྒྱུན་ལས་ཚང་མ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་དེ་གངས་ལྗོངས་ཆོས་ལྡན་གླིང་གི་ཐད་གཏོང་བཟོ་མཁན་གྱི་བོད་མི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་འདྲའི་གི་ཚོགས་ཟུར་སྐལ་བཟང་ཀུན་གསལ་ལགས་གསུངས་པ་ནང་བཞིན་གྱི་ཚོགས་པ་གི་སྒྲིག་གཞི་དེ་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་མེད་པ་ཡིན་ན་དེ་ང་ཚོ་ཚོགས་པ་དེ་སྲ་བརྟན་ཡིན་ན་རེད། རྒྱུན་ལྡན་མེད་ན་ཁག་པོ་ཆེ་དཀའ་ངལ་ཆེ་ཤོས་དགོས་རེད། དེ་ཡིན་ཙང་ལ་ཡ་ན་ནིང་ཚོགས་གཙོ་གི་འོས་བསྡུའི་སྐབས་སུ་ལ་ཡ་དེ་ང་ཚོ་དེ་འོས་བསྡུ་གི་སྒྲིག་གཞི་དེ་ལག་ལེན་ཏག་ཏག་བསྟར་མ་ཐུབ་པའི་དཀའ་ངལ་ཅིག་འཕྲད་པ་རེད། དེ་ཡིན་དུས་ཙང་ལ་ཡ་ད་སྒྲིག་གཞི་དེ་རྩ་བ་ཆེན་པོ་ཞིག་ལྟ་བའི་ཐོག་ནས་ཚོགས་གཙོ་སྐལ་བཟང་ཀུན་གསལ་ལགས་དང་ངེད་གཉིས་ངོས་ནས་ད་ལྟ་འོས་བསྡུའི་ཚོགས་ཆུང་ཚོགས་མི་ཚོ་ད་ལྟ་ཁྲིམས་ཁང་ནང་ལ་ཡང་དེ་འདྲའི་གི་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་སོ་སོ་མི་སྒེར་གྱི་ཁེ་ཕན་དང་དེ་རྩ་བ་ནས་མེད། དེ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་དབང་ཕྱུག་བོད་སྤྱི་མཐུན་ཚོགས་པ་དེ་མ་འོངས་པ་སྲ་བརྟན་དང་མི་ཚང་མ་ལ་ཁྲིམས་ཀྱི་དབང་སྒྱུར་འགྲོ་ཐུབ་པའི་དེ་འདྲའི་གི་བསམ་བློ་བཞག་དགོས་ན་སོ་སོ་གི་དེ་འདྲའི་སྐྱིད་སྡུག་ཞུགས་ནས་སོ་སོ་གི་པེ་ཤག་འགྲོ་སོང་གཏོང་དུས་ཚོད་དང་། མི་མང་ནང་ལ་ཡང་གི་འདྲ་མ་འདྲ་མང་པོ་ཞིག་སླེབས་ཡོད་རེད་དེ། གདོང་ལེན་དེ་བྱས་ནས་སོ་སོ་བློས་གཏོང་ནས་དེ་མི་གཉིས་ཀྱིས་དེ་འདྲ་ཅིག་བྱེད་བྱ་ཡོད་རེད། དེ་ནས་ཅིག་ཐོག་མར་འགོ་བཙུགས་དུས་ནས་ཚོགས་གཙོ་ཀེ་པི་ལགས་དང་ང་ཚོའི་རྒྱུན་ལས་ཚོ་གི་རེ་བ་དེ་ང་ཚོ་རང་དབང་ནས་མར་དཀའ་ངལ་སེལ་ཐུབ་ཡས་ཀྱི་རེ་བ་ཅིག་བརྒྱབ་ནས་བྱུང་བ་རེད་དེ། ད་རྒྱུ་རྐྱེན་མང་པོ་ཅིག་བརྟེན་ནས་ད་ལྟ་བར་དུ་བྱུང་ཐུབ་ཡོད་མ་རེད། ཡིན་པ་ནས་ད་དེ་རིང་ལོ་འཁོར་ཚོགས་ཆེན་དེ་ནང་ལོགས་ལ་ཡང་མི་མང་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་དེའི་ཐོག་ནས་ཚང་མ་ལོག་གི་སེམས་པ་ནང་ལ་ཡང་ད་ང་ཚོ་གི་དཀའ་ངལ་དེ་སོ་སོ་རང་གིས་སེལ་དགོས་འདུག་རེད། བསམ་ཚུལ་ཕེབས་པ་གཞིར་བཟུང་མི་མང་ཚོ་ངོས་ནས་ཐག་གཅོད་བྱས། ད་ཡོད་རྒྱུན་ལས་ཚོ་ངོས་ནས་འགན་འཁུར་བའི་ཐོག་ནས་ད་ད་ལྟ་དེ་རིང་ང་ཚོ་བཀྲ་ཤིས་པ་ཐོག་ནས་ཅིག་གྲུབ་འབྲས་དེ་ཧང་སང་གི་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་ཙང་མ་དེ་ལ་ཡང་མི་མང་དང་རྒྱུན་ལས་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་དང་། དེ་ད་ལྟ་ཉི་མ་དེ་རིང་ནས་བཟུང་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ད་རྙོག་དྲ་དེ་རྩ་བ་ནས་མེད་ཞུ་ཡ་དང་། ད་ལྟ་དེ་ད་ཡོད་ད་ལྟ་ཚོགས་གཙོ་བསོད་ནམས་རྣམ་དགའ་ལགས་དང་རྒྱུན་ལས་ཚོ་མུ་མཐུད་ནས་ལས་ཀ་བྱེད་དགོས་ཚགས་ཚུད་པོ་ཡོད་པའི་དུས་དང་། མ་འོངས་པ་ཡིན་པ་ན་ཡང་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་དང་རྒྱུན་ལས་ག་འདྲ་ཅིག་ཡིན་ན་ཅིག་ལས་ཀ་བྱེད་པའི་སྐབས་སུ་ཡ་ ཁྲིམས་དང་སྒྲིག་གཞི་དང་མཐུན་པའི་ཐོག་ནས་ལས་ཀ་བྱེད་ཡོད་ཀྱི་རེ་བ་ཡོད་ཟེར། ད་ནི་ང་ཚོ་གྲོས་ཆོད་གན་རྒྱའི་ནང་ནས་འཁོད་བསྡད་ཡོད་རེད། དེ་ནས་ཅིག་མི་མང་ཚོ་ཡིན་པ་ན་ཡང་ཧ་གོ་དགོས་ཡ་ཅིག་ལ་ཡང་མ་འོངས་པ་གངས་ལྗོངས་ཆོས་ལྡན་གླིང་དང་བོད་སྤྱི་མཐུན་ཚོགས་པའི་གི་སྒྲིག་གཞི་དེ་ལ་ཡང་དོ་སྣང་སྤྲད་ཡ་དང་། དེ་ནས་གནོན་ཤུགས་སྤྲད་ཡ་དང་། ཡག་པོ་ཆགས་མེད་ན་ཆགས་མི་འདུག་ལབ་ཡ་དེ་གལ་ཆེན་པོ་རེད་ཤག་ད་སྤྱིར་བཏང་གཞི་རྩའི་ང་ཚོ་སྤྱི་ཚོགས་ནང་ལ་ཕར་ཚུར་སྐད་ཆ་བཤད་རེས་བྱེད་དགོས་རེད། མཐོ་སུ་དམའ་སུ་ཡིན་མིན་ན་ང་ཚོ་དེ་ཡོང་མཁན་ཚང་མ་ལ་ཅིག་སྐྱེས་པ་དང་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་ལ་བརྩེ་བ་ཡོད་མཁན་ཤ་སྟག་ཡིན་ཙང་ཅིག་ང་ཚོ་ཕར་ཚུར་སྐད་ཆ་མཐོ་སུ་དམའ་སུ་བཤད་མིན་ན་ཡང་ཐུག་ས་དེ་ང་ཚོ་སྐྱེས་པ་རང་ལ་ཆགས་ཡོད་ཙང་ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་དེ་འདྲའི་ལབ་རྒྱུ་དང་གླེང་རྒྱུ་རྩ་བ་ཉིད་ནས་མེད། དེ་མི་མང་ས་གནས་ཡོད་པའི་མི་མང་ཚོ་ངོས་ནས་ཐུགས་ལྷོད་ལྷོད་ཀྱིས་བཞུགས་རོགས་གནང་། དེ་ནང་བཞིན་གྱི་དེ་འདྲ་གངས་ལྗོངས་ཆོས་ལྡན་གླིང་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། རྒྱུན་ལས་ཚོ་ལ་ཡང་མི་མང་ཚོ་ནས་རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། གཙོ་བོ་དེ་ང་ཚོ་ད་སྐྱེས་པ་དེ་ཡག་པོ་ཆགས་དགོས་རེད་ཟེར་ཞུ་གི་ཡིན། ལགས་སོ། ད་2023་24ལོ་གི་ལོ་འཁོར་ལས་བསྡོམས་དེ་ང་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་ཅིག་དང་། ཨ་ནི་ཚགས་ཚུད་པོ། ཊོ་རོན་ཊོ་གི་མི་མང་ཚོ་ཡིན་ནའི་དཔེ་དགའ་དགོས་ཡག་གི་ཉི་མ་ཅིག་ཆགས་སོང་། སོ་སོ་རང་ཉིད་ཡིན་ནའི་ད་ལྟ་བར་དུ་ཐབས་ཤེས་མང་པོ་ཅིག་བསྒྲིགས་ན་བསམ་སྟེ་ནི་བྱུང་མ་སོང་། ཨ་ནི་བརྒྱུད་ལམ་མང་པོ་བརྒྱུད་ནས་ཐབས་ཤེས་ཤིག་བཏང་བྱས་ཁོ་རང་གཉིས་ཆ་ལ་ཐེངས་མ་མང་པོ་བཀའ་མོལ་ཞུས་པ་ཡིན་ཏེ། ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གིས་ད་ལྟ་བར་དུ་བྱུང་མ་སོང་། ཡིན་ནའི་ད་དེ་རིང་ང་ཚོ་ཆེད་དུ་མངགས་ནས་ལོ་འཁོར་ཚོགས་ཆེན་བྱས་ཚོགས་འདུ་ལ་ཕེབས་ཡོད་རེད། ཡིན་ནའི་ཚོགས་འདུ་ལ་དེ་རིང་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བྱིན་རླབས་ཀྱིས་དེ་རིང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་སྐུའི་ཞབས་རིམ་སྐབས་སུ་མི་མང་མང་པོ་ཞེ་པོ་ཅིག་ཕེབས་ཏེ་ཚོགས་འདུ་ནང་ལ་མཉམ་ཞུགས་གནང་། ཨ་ནི་མཉམ་ཞུགས་གནང་མཁན་ཚོ་གིས་དེ་རིང་བོད་རིགས་སྤྱི་མཐུན་ཚོགས་པའི་དང་དམིགས་བསལ་གྱི་གངས་ལྗོངས་ཆོས་ལྡན་གླིང་ལ་འགན་འཁྱེར་ནས་ཨ་ནི་དཔེ་ཕྱི་པོ་ཆགས་ནས་དེ་ཞུས་ནས་ད་ང་ཚོ་རྙོག་དྲ་འདི་ང་རང་ཚོ་ནང་གི་སེལ་དགོས་ཀྱི་འདུག་བཀའ་མོལ་གནང་ནས་འདུག་གན་རྒྱ་བྱས་ནས་འགྲིག་བསྡད་ཀྱི་མི་འདུག་ལབ་བྱས་མི་མང་རང་གི་གནོན་ཤུགས་འོག་ལ་དེ་རིང་ཐག་ཆོད་པ་ཞིག་བྱུང་ཡོད་རེད། འདིའི་གནས་ཚུལ་འདི་ཐག་ཆོད་དེ་ཁོང་རྣམ་པ་གཉིས་དང་ང་ཚོ་རྒྱུན་ལས་ལག་པ་ལ་ཡོད་མ་རེད། མི་མང་ཟེར་མཁན་དེ་ཁོ་རྐང་གི་དབང་ཆ་དེ་མི་མང་ལ་ལག་པ་ཡོད་དུས་མི་མང་རང་གིས་ཨ་ནི་དབང་ཚད་ཐོག་ནས་དེ་རིང་ཐག་ཆོད་པ་བྱེད་ཀྱི་ཡོད་རེད། འདི་ལ་ཡང་དེ་རིང་མི་མང་དེ་ལ་ཡང་དངོས་གནས་ཀྱི་ལྷག་བསམ་རྣམ་དག་འཁྱེར་ནས་དེ་ལ་ཡང་ཐག་ཆོད་ཐུབ་པ་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ངས་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ཆོས་ལྡན་གླིང་ཚོགས་གཙོ་རྒྱུན་ལས་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན་གྱི་ད་ལྟ་ཀེ་པི་ལགས་དང་གཡུ་འབྲུག་ལགས་གཉིས་ཆ་གིས་གསུངས་སོང་། ཁོང་གཉིས་ཀྱིས་ད་ཁམས་ཀྱི་རྒན་པོ་ཡིན་པའི་ཚོགས་པ་རང་བསམ་ནས་འདུག་བྱས་ནས་བསམ་བཞག་དེ་སོང་ཙང་ད་དེ་རིང་ནས་ང་ཚོ་ཉི་མ་དེ་རིང་ནས་སོང་བ་ཅིག་བཀྲ་ཤིས་བདེ་ལེགས་ཆགས་སོང་། དེ་སོང་ཙང་མི་མང་ཚོ་ངོས་ནས་ཡིན་ནའི་ཨ་ནི་ཀེ་པི་ལགས་དང་གཡུ་འབྲུག་ལགས་གཉིས་ལ་ད་དེ་རིང་ཁྱེད་རང་གཉིས་ཀྱིས་དེ་འདྲའི་ཐག་གཅོད་གནང་ནས་ཁྲིམས་ཐོག་ནས་མར་འཐེན་གྱི་ཡིན་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་རོགས་གྱིས། དེ་སོང་ཙང་ཨ་ནི་རྣམ་པ་གཉིས་ཡིན་ནའི་ད་ནས་ད་ཟླ་བ་ལོ་གཅིག་དང་ཟླ་བ་གཅིག་གཉིས་ཞོར་དེ་བོ་རུ་གི་ཚོགས་གཙོའི་མིང་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡིན་ནའི་ངས་རྣམ་པ་ཚོ་ཚང་ནས་ལམ་སྟོན་དང་སློབ་སྟོན་ཞུ་ཡས་ལ་ཞུ་གི་ཡིན། ང་རང་ངོས་ནས་ཡིན་ནའི་ད་ལྟ་གང་བཤད་པ་དེ་གཅིག་ཚོགས་པའི་རང་གི་ཐོག་ནས་དེ་ཡིན་མ་གཏོགས་སྒེར་གྱི་ཀེ་པི་ལགས་དང་གཡུ་འབྲུག་ལགས་གཉིས་ལ་གཅིག་མ་དགའ་བ་དང་མཐོང་ཆུང་བཏང་བ་དང་འཁོན་འཛིན་སྤུ་ཙམ་ཅིག་མེད། དེ་སོང་ཙང་མ་འོངས་པ་ལ་བྱེད་ཚད་མེད་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཚོགས་པའི་ཕྱག་ལས་གནང་མཁན་དེ་དཀའ་ལས་ཡོད་དུས། ཕྱག་ལས་གནང་མཁན་ཚང་མ་ལ་ཆེད་དུ་ཞུ་ཡས་ཞུ་ཡ་ཡིན། དེ་སོང་ཙང་ད་དེ་རིང་གི་ཉིན་མོ་འདི་ང་ཚོ་བཀྲ་ཤིས་པའི་ཉིན་མོ་ཅིག་འདུག་སེ་ཆགས་ཡོད་རེད། ད་ལྟ་བར་དུ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་དེ་ལ་ཡ་ཧ་ཅང་གི་འཛམ་བུ་གླིང་ནང་ལ་ཡ་ང་ཚོ་གཟི་བརྗིད་ཆགས་བསྡད་ཡོད་རེད། ད་ང་ཚོ་འདི་འདྲས་ཅིག་གི་བཀའ་མོལ་གནང་ནས་འགྲིག་ཐུབ་པ་ཅིག་གནང་ཐུབ་པ་ཡིན་ན་ང་ཚོའི་ཡར་རྒྱས་ལ་མཐའ་ཡོད་མ་རེད། ད་དེ་ཚིག་གི་མི་མང་ཚང་མ་གི་ཐུགས་སེམས་བཞེས་ནས་གཅིག་གིས་གཅིག་ལ་འཁོན་འཛིན་མེད་པའི་ཐོག་ནས། ཨ་ནི་ང་ཚོ་སླར་ཡང་མུ་མཐུད་རྙོག་དྲ་མེད་པའི་ཐོག་ནས་འཆམ་མཐུན་ཡོང་ཡག་གི་སྨོན་ལམ་ཞུ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྨན་བཅོས་ཡག་པོ་ཡོང་ཡག་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡག་ཨ་ནི་དེ་ནས་འདི་གྲུབ་ཚར་བའི་རྗེས་ལ་ང་ཚོ་ཚང་མ་ལ་ཡང་ཨ་ནི་ཉི་མ་གཅིག་བཀའ་སློབ་ལམ་སྟོན་ཞུ་ཡག་གི་གོ་སྐབས་བྱུང་བར་ཤོག་ཟེར་ནས་སྨོན་ལམ་ཞུ་གི་ཡིན། རྣམ་པ་ཚང་མ་ལ།